འཛམ་བུ་གླིང་འདིའི་སྟེང་དུ་རྒྱལ་ཁབ་ས་ཁྱོན་ཆེ་ཤོས་དྲུག་པ་ཡིན་པ་ལྷོ་རྒྱུད་རྒྱ་མཚོའི་ནང་གི་རྒྱལ་ཁབ་ཨོ་སི་ཀྲེ་ལི་ཡ་ནི་1901་གི་ལོར། ས་གནས་ཀྱི་གདོད་མའི་མི་ལ་གྲོས་མཐུན་སོགས་མེད་པར་དབྱིན་ཇིའི་མངའ་ཁུལ་ཞིག་གི་ངོ་བོར་རྒྱལ་ཁབ་བཟོས་པའི་ལོ་119་ཙམ་གྱི་རྒྱལ་ཁབ་ཞིག་ཡིན་པ་དང་། གཟའ་འཁོར་འདིར་རྒྱལ་ཁབ་དེའི་ཆེས་མཐོའི་ཁྲིམས་ཁང་གིས་བཅད་ཁྲ་བཏང་པ་གཅིག་ནི། ས་ཆ་དེ་རུ་དབྱིན་ཇིའི་མངའ་རིས་དང་། དེ་བཞིན་གྱི་ཡུ་རོབ་ཀྱི་ས་ཁུལ་གཞན་གྱི་མི་མ་སླེབས་པའི་གོང་གི་དུས་ནས་ཡོད་པའི་སྔར་གྱི་ས་སྐྱེས་རྡོ་སྐྱེས་ཀྱི་ཡུལ་མི་ལ་མཐོང་དང་ངོས་འཛིན་གྱི་གནད་འགག་ཆགས་པའི་བཅད་ཁྲ་ཞིག་བྱུང་འདུག་ཇི་ལྟར་བྱུང་འདུག་གམ་གསུངས་ན། མིང་ལ་Daniel Love དང་Brandon Thomas ཞེས་པའི་སྐྱེས་པ་ཕན་ཚུན་འབྲེལ་བ་མེད་པ་གཉིས་ལ། ནང་མིར་དྲག་རྩུབ་བྱས་པ་སོགས་ཀྱི་ནག་ཉེས་གཏན་འབེབས་ཀྱིས་ཁྲིམས་ཐོག་ནས་ནག་ཅན་ལ་ངོས་འཛིན་བྱུང་འདུག་པ་དང་། ཁོང་གཉིས་པོ་ནི་ཨོ་སི་ཀྲེ་ལི་ཡའི་རྒྱལ་འབངས་ཀྱི་ཁོངས་མིར་མེད་པར། ཨོ་སི་ཀྲེ་ལི་ཡར་སྤྱོད་ངན་གྱི་ཕྱི་མི་ཉུང་དུ་གཏང་རྒྱུའི་གཞུང་གི་སྲིད་ཇུས་གསར་པ་ཞིག་གི་འོག་ཨོ་སི་ཀྲེ་ལི་ཡ་ནས་ཕྱིར་འབུད་བཏང་རྩིས་བྱུང་འདུག་མི་དེ་གཉིས་ཀྱི་རྒྱབ་ལྗོངས་ནི། གཅིག་གི་སྐྱེས་ས་ནིའུ་ཛི་ལན་དང་། གཞན་དེ་ཕ་པ་ནིའུ་གི་ནིར་སྐྱེས་པ་གང་ཞིག་ལ། གཉིས་ཀ་ཆུང་དུས་ནས་ཨོ་སི་ཀྲེ་ལི་ཡར་ནང་མི་དང་ལྷན་དུ་སྤོས་ནས་འཚོ་བ་ཞིག་དང་། གཉིས་ཀ་ཡི་ཕ་མ་རེ་རེ་ཨོ་སི་ཀྲེ་ལི་ཡའི་རྒྱལ་འབངས་ཀྱི་ཁོངས་མི་དང་། ཕ་མ་གཅིག་ནི་ཨོ་སི་ཀྲེ་ལི་ཡའི་སྔར་གྱི་ས་སྐྱེས་རྡོ་སྐྱེས་ཀྱི་ཐོག་མའི་ཡུལ་མིའི་མི་རྒྱུད་རེད་འདུག Daniel Love དང་Brandon Thomas གཉིས་ཀྱིས་སྔར་ནས་ཨོ་སི་ཀྲེ་ལི་ཡའི་རྒྱལ་འབངས་ཀྱི་ཁོངས་མི་བྱས་མི་འདུག་པས། ཁོང་གཉིས་ཕྱི་མིའི་ངོ་བོར་སྤྱོད་ངན་ལ་གཏན་འབེབས་བྱུང་དུས། ཁོང་གཉིས་ཀྱི་གཏན་སྡོད་ཐོངས་མཆན་2018་ལ་ཕྱིར་བསྡུ་མ་ཚད་ཨོ་སི་ཀྲེ་ལི་ཡ་ནས་ཕྱིར་འབུད་བཏང་བ་བྱུང་ཁར། ཁོང་གཉིས་ཀྱི་ཁྲིམས་རྩོད་པས་ཡང་བསྐྱར་ཁྲིམས་ལ་གཏུགས་པའི་འབྲས་བུར། གཟའ་འཁོར་འདིའི་ཕྱི་ཟླ་2་པའི་ཚེས་11་ལ་ཨོ་སི་ཀྲེ་ལི་ཡའི་ཆེས་མཐོའི་ཁྲིམས་ཁང་གིས་བཅད་ཁྲ་བཏང་ནས། མི་དེ་གཉིས་ནི་ད་ལྟའི་ཨོ་སི་ཀྲེ་ལི་ཡའི་རྒྱལ་ཁབ་ཀྱི་རྒྱལ་འབངས་ཀྱི་ཁོངས་མི་མེད་ན་ཡང་། མི་རྒྱུད་ནས་ཨོ་སི་ཀྲེ་ལི་ཡའི་ཐོག་མའི་ས་སྐྱེས་རྡོ་སྐྱེས་ཀྱི་ཡུལ་མིའི་མི་རྒྱུད་ཡིན་སྟབས། ཨོ་སི་ཀྲེ་ལི་ཡའི་ས་ཐོག་ནས་ཕྱིར་འབུད་གཏོང་མི་ཆོག་པ་བཅད་ཁྲ་བཏང་འདུག་དེ་ལྟར་ནས་ས་ཆ་དེའི་ཐོག་མའི་ཡུལ་མི་ལ་མཐོང་དང་ངོས་འཛིན་གསར་པ་ཞིག་བྱུང་འདུག་འོན་ཀྱང་། ཆེས་མཐོའི་ཁྲིམས་ཁང་གི་བཅད་ཁྲ་དེས་ཕྱིས་འབྱུང་ལ་ཤུགས་རྐྱེན་ཅི་འདྲ་བྱུང་མིན་ཐད། ཨོ་སི་ཀྲེ་ལི་ཡའི་གཞུང་གིས་བསྐྱར་ཞིབ་བྱེད་བཞིན་པ་གནས་ཚུལ་འདུག་རྒྱ་མཚོའི་ནང་གི་རྒྱལ་ཁབ་ཆེན་པོ་ཨོ་སི་ཀྲེ་ལི་ཡའི་མིང་ཚིག་དེ་རང་ལོ་206་ཙམ་གྱི་གོང་དུ་ཡུ་རོབ་ནས་སླེབས་པའི་མིས་བཟོས་པ་དང་། ས་དེ་རུ་ལོ་413་ཙམ་གྱི་གོང་དུ་ཡུ་རོབ་ནས་མི་ཐོག་མར་སླེབས་འགོ་ཚུགས་ནས། ཡུ་རོབ་ཀྱི་རྒྱལ་ཁབ་འདྲ་མིན་གྱི་མི་སེར་སྤེལ་ཡུལ་བཟོ་འགོ་མ་ཚུགས་པའི་གོང་གི་མི་ལོ་ཉུང་མཐར་47000་ཙམ་གྱི་རིང་ལ། ས་སྐྱེས་རྡོ་སྐྱེས་ཀྱི་ཐོག་མའི་ཡུལ་མི་མི་རིགས་སྣ་ཚོགས་ཡོད་པ་རེད་འདུག་ཐོག་མའི་ཡུལ་མི་རྣམས་ལ་དབྱིན་སྐད་དུ་དེང་སང་Aboriginal ཞེས་འབོད་ཀྱི་འདུག་པ་དང་། ད་ཆ་ཨོ་སི་ཀྲེ་ལི་ཡའི་རྒྱལ་ཁབ་ཀྱི་མི་འབོར་གྱི་བརྒྱ་ཆ་3་ཙམ་ཆགས་པའི་ཐོག་མའི་ཡུལ་མི་རྣམས་ཀྱི་འཕེལ་རྒྱས་ནི་གཞན་ལས་སྐྱོ་བ་ཡོད་པ་རེད་འདུག།